ཚང་མ་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ར་ཚང་མ། ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome back to the channel རོ། ཨ་ནི་ད་དང་པོ་བརྙན་ཐུང་བླུག་རྒྱུ་ཞིག་འདུག་འོ་འདི་ཚང་མ་ཡག་པོ་ལྟ་ཤག་འོ་དེ་ལ་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡོད་རོ། དེ་རིང་བརྙན་ཐུང་འདི་ཡང་བཟོ་དགོས་ཡ་དེ་རྒྱུ་མཚན་དེ་ད་གཞན་མ་ལམ་སང་ང་ཚོ་ཡ་ཉི་མ་གཅིག་ཉི་མ་གཅིག་ཞག་བརྒྱབ་བཞག་ནས་ལམ་སང་བི་ཌི་ཡོ་བཟོ་གི་མེད་ག་ལ་ན་ཏི་ཏི་གོ་དོ་འོ་ཕྱིན། ད་དེ་རིང་ཡང་མ་བཟོས་རང་བཟོ་བྱ་ག་ལ་ན་ཡང་མདང་དགོང་ཀ་མེན་ནང་བྲིས་དོ་ཆོ་མེད་རྒྱུ་ཁ་ཤས་ཤིག་ཡང་གཅིག་གཉིས་གཅིག་གིས་བྲིས་ཤག་རོ། ཡང་འོ་དེ་གཙང་མ་མ་བཟོས་ན་ག་ལ་ན་ང་ལ་དགའ་མཁན་མི་དེ་འདྲ་ཡོད་རོ། ཡང་འོ་ཁོང་ཚོ་ལ་ཡང་དོགས་པ་དང་ཌའུ་ཊི་སྐྱེ་གི་རོ། ཡང་འོ་དེ་མ་རེད། ཁ་སང་ད་ང་ཁ་སང་ང་ལ་ཨ་ཅག་དེ་བརྙན་པར་སྤྲད་རེ་བྱེད་མཁན་ནི་ཡོད། ཁ་སང་ང་མོ་བལ་མི་ང་ལ་བྲིས་ཤག་མོ་བལ་ཉོས་ནས་ཡག་པོ་ཉོས་མོ་བལ་ཉོས་དོ་ཡག་པོ་རེད། ཨེ་འདྲ་འགྲོ་ཡག་པོ་རེད་བྲིས་ཤག་རོ། ཨ་ནི་ངས་ཡོ་དེ་གོང་ཆུང་ཆུང་མ་རེད། ཨེ་འདྲ་འགྲོ་ལ་ཤ་ཁ་ཤས་ཡོད། ངས་ལ་འོ་འདི་ངས་ལབ་ཀྱི་རོ། ང་ལ་ཡོ་དངོས་གནས་བྱས་ན་ཨའི་ཁྱོད་ང་ལ་ཁ་ལ་སོ་སོ་ཅོ་ཅོ་དེ་ཨ་ཅག་དང་ཅོ་ཅོ་དེ་ང་ལ་ཁ་ལ་སོ་ཚེ་པེ་ཁྱེད་རང་ཨའི་ཕོན་ཅིག་བདམས་ས་སེ་ཀེན་ཧེན་ཅིག་ཡོ། ཨའི་ཕོན་སེ་ཀེན་ཧེན་བདམས་ན་བི་ཡོ་30000་ཚར་སིན་རེད་ཤག་མིག་བཙུམ་ནི། ག་ཚོད་མོ་ག་ཚོད་ཉོས་ན་བི་ཡོ་3000་ཚར་སིན་རེད་ཤག་ད། ཨའི་ཕོན་ད་མ་ལོ་ཨའི་ཕོན་14་ནི་དེ་མ་ན་ལི་ས་ན་ཨའི་ཕོན་14་ནི་ཡང་རག་པ་ཆ་སེ་ཀེན་ཧེན། འདི་བི་ཡོ་30000་སྒང་རེད་ཤག་ང་ལ་ཨེ་འདྲ་དགོས་མ་རེད་དེ། ང་ལ་ཨེ་འདྲ་དགོས་མི་འདུག་ལབ་ཡིན་པ། ངེད་ཀྱི་ཡག་པོ་དེ་ནི་ང་ལ་རོགས་པ་བྱེད་དགོས་རོ། ང་ལ་ཡང་ཨེ་འདྲ་དགོས་མི་འདུག་ལབ་ཡིན་པ། ང་ལ་ཡང་སིབ་རེད་མི་དང་ཨོ་པོ་རོ་ཉོས་ན་འགྲིག་ས་རེད་ལབ་ངེད་ཀྱི་ཡོ། དེ་90,000་ད་ག་ཞིག་དང་12,000་13་བར་ཡག་པོ་རག་ཡོད་དོ། རེད་མི་དང་ཨོ་པོ། བི་ཌི་ཡོ་བཟོ་ཡ་ལ་ང་ལ་འགྲིག་ས་རེད་ལབ་ངེད་འདི་ག་བཟོ། ཨ་ནི་རེད་མི་དང་ཨོ་པོ་ཉོ་ཡ་ལ་ད་ཁྱེད་རང་སེམ་སང་ཞིག་ལྟ་ལ་སོ། ངས་སེམ་སང་ང་སེམ་སང་ལྟ་རེད། ངས་སེམ་སང་ལྟ་ནི་ཡོ། སེམ་སང་དེ་ཏག་ཏག་ཞིག་ཉོས་ཡིན་ངས་རོ། ངས་ང་ཡོ་སྟོང་ཕྲག་དེ་15་15་དང་ཚ་སུ་རེད་ཤག་ཉོ་ཡ་ཞིག་དེ་ལ་འོ་འདི་འདྲ་ཞིག་བདམས་ཡིན་ངས། ཅོ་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 དེ་ལ་ས་དེ་དེ་ལས་ཏིས་ཡག་སུ་དེ་ལས་ཏིས་གོང་ཆེ་ཞིག་ཉོས་ས་ཨ་ཅག་དེ་ངས་ལ་ཨ་ཅག་འགྲིག་ས་རེད་ལ་ཡང་ང་འདི་ག་ཁ་ལ་ང་ཚོ་ཡང་མ་རབས་འཁྲབ་ཤིང་མེད་ཧ་གོ་ར། ང་ཚོ་ལ་རོགས་པ་བྱེད་དགོས་ར་མ་ཤི། ཡ་ཁྱོད་འདི་ཁྱོད་ལ་ཡ་ཐུ་རི་སྤྲད་དགོས་ར། ང་ཚོ་ལ་སྙིང་རྗེ་ང་ཚོ་ལ་རོགས་པ་བྱེད་སྤྲད་དགོས་ར། འོ་དེ་ང་རང་པ་པས་ངས་བདམས་རེད། ད་ང་འདི་ག་ཞིག་ཡོད། ངས་བི་ཌི་ཡོ་ནང་ལ་ཡིན་པ། ངས་བི་ཌི་ཡོ་ནང་ལ་བི་ལ་ང་ཚོ་འདྲ་ཞེ་ན་ཚོགས་དེ་འདྲ་བདམས་མེད་ལ་ངས་ཡོད། ང་རང་ཁ་ལ་བར་ད་གོང་ཆེན་པོ་བདམས་མེད། ང་རང་གོང་ཆེན་པོ་བདམས་མེད། ང་མ་རབས་འཁྲབ་མེད་ལ་ངས་ལ་ཡིན་ད་གཙང་པོ་དང་ད་འདོད་ཕེར་བའི་ཀ་མེན་འགྲོ་བྲིས་བྱས་ཆོ་མི་གི་ཨ་ནི་ཡུ་རོ་50་དེ་ལ་ཡུ་རོ་50་ཞིག་ཡུ་རོ་50་ཞིག་སྤྲད་དོ། དེ་ལ་བི་ཡང་ཀ་མེན་བྲིས་ཤག་ཁ་བྲིས་ཤག་ཡུ་རོ་50་དེ་འདི་བྱས་ལ་ཁག་པོ་ཡོད་རེད། ཁག་པོ་ཡོད་རེད། ང་ཚོ་ཧ་གོ་ཡོད། ཨ་ལ་ན་ཕྱི་རྒྱལ་བསྡད་མཁན་ཚོ་ཨེ་འདྲ་ཞིག་སྐྱིད་པོ་དང་དེ་མར་ཕྱི་རྒྱལ་བསྡད་མཁན་ཚོ་ལས་ཀ་བྱེད་འདི་གོ། ང་ད་ཕྱི་རྒྱལ་བ་ལ་པུ་ར་ཀོན་ཊེག་ཡོད། ང་དེ་ངས་ལ་རོགས་པ་བྱེད་མཁན་ཚང་མ་མཉམ་པོ་འཆམ་པོ་ཡོད། ཚང་མ་ང་ལ་མེ་སེ་ཇི་བཏང་ལ་བཏང་བཞིན་ཡོད་ཡིན། ཁོ་ཚོ་ཚང་མ་ཕྱི་ཟླ་12་དང་ལོ་གསར་བར་ལ་ལིག་རེད་ཚང་མ། རོ་དེ་ཚོ་ཚང་མ་ཐུག་གོ་ཨ་ས་ཁྱོད་ཐུག་གི་སྐྱེ་དམན་ཐུག་གི་ཨེ་འདྲ་ལ་སྙིང་རྗེ། ཧ་གོ་ཡོད། ཌོ་ལར་1་ཀ་མེན་བྱས་ལ་དཀའ་ལས་ཡོད་རེད། ངས་ཡོད་བི་ཌི་ཡོ་ནང་ལ་བི་གཙང་མ་གཙང་མཁན་བྲིས། ང་ལ་ཡོད་ཌོ་ལར་50་ཡུ་རོ་50་སྤྲད་སོང་ལ་སྐྱེ་དམན་ལ་ཡོད། མ་རེད་བརྙན་པར་རེད་ལས་མང་པོ་ཡོད་ཉུང་ཉུང་ཡོད་ང་ཧ་གོ་མེད་ལ་ཡིན་ཡང་དུས་ཡུ་རོ་50་དེ་ལ་ག་ཚོད་སླེབས་སྐོར་ལ་འོ་འདི་ཅིག་སྐད་ཆ་དྲིས་ཀ་མེན་དྲི་རོགས་བྱེད་ཡ་ལ་ཡིན། ཡང་གཅིག་གཉིས་ཅིག་ཀ་མེན་ཨུལ་ཊ་རེད་ཤག་འོ་འདི་ལ་གཙང་མ་བཟོས་ཡུ་རོ་50་དེ་རྒྱ་གར་སྒོར་མོ་5000་ཆགས་ཡོད་ང་ལྟ་ཡིན་ངེས་ཅན་ལ། ངས་ཡང་དུ་ཡུ་རོ་ནང་ལ་ང་ལ་བརྙན་པར་སྤྲད་དགོས་རེད་ལས། ང་ཚོ་ལ་བརྙན་པར་སྤྲད་དགོས་རེད། སྒོར་མོ་1་སྤྲད་ན་ཡིན་པའི་བརྙན་པར་རེད་ལས་ངས། ཉུང་ཉུང་སྤྲད་ན་པའི་བརྙན་པར་རེད་ལས་འདི་ད་ལྟའི་འགོ་ཚུགས་མི་འདུག་ད་དེ་གཙང་མ་བཟོ་དགོས་རྒྱུ་མཚན་དེ་ག་ལ་ན་ང་ལ་ཡང་ང་ཚོ་གཉིས་ལ་དགའ་མཁན་མང་པོ་འདུག་ཁོང་ཚོ་ལ་ཡང་གོ་ལོག་མ་ཐེབས་ཡ་ཆེད་དུ་གཙང་མ་བཟོ་དགོས་ར། གཞན་པ་ཡང་ལམ་སང་ལམ་སང་བརྙན་བི་ཌི་ཡོ་བཟོས་ནས་བླུག་གི་མེད་གོ་ནས་མ་རེད། ལས་དང་འདི་ཡུ་རོ་50་ཧ་གོ་ཡ་ཕྱི་རྒྱལ་ལ་ག་འདྲ་དཀའ་ལས་ཡོད་མེད། ཕྱི་རྒྱལ་ལ་སྐྱིད་པོ་བཏང་དོན་སུ་ཡོད་རེད། ཡོད་མ་རེད། ད་སོང་ང་ཕྱི་རྒྱལ་ལ་ཡོད་དཀའ་ལས་རྒྱབ་དཀའ་ལས་རྒྱབ་ལོ་4་5་6་དེ་འདྲ་དཀའ་ལས་རྒྱབ་ཨ་ནི་གཞི་ནས་རྒྱ་གར་ལ་སླེབས་འོར་མ་གཞི། འོ་ཕ་ནས་བསགས་ནས་སླེབས་འོར་ཨ་ནི་རྒྱ་གར་ལ་ཏིས་མང་པོ་ཆགས་ཨ་ནི་ནང་ལ་སྤྲད་ཨ་ནི་བྱེད་དགོས། དེ་ག་ང་ཚོས་ཧ་གོ་གི། འོན་ཏེ་ཀ་མེན་མ་བྲིས་ལ་ཡིན་མེད། ཀ་མེན་འདུག་སྡུག་ཅག་གོང་ས་མཆོག་ལ་བི་ལ་ངེས་ཡོད་རྒྱབ་ནས་ཁ་བཏང་ཡོད། ད་ང་ཚོ་ད་ཕྱིན་ཅི་ར་བིལ་ཀུལ་ཁ་བཏང་ངེས་ཡོད་ཧ་གོ་གི། ཁ་ཤས་བི་ཌི་ཡོ་ཧ་ལ་བ་ད་ཐེངས་མ་གཅིག་ད་འདི་ན་སོ་ཤལ་མི་ཌི་ཡ་ན་སླེབས་ས་ན་ཀ་མེན་ཡག་པོ་བི་ར་ཡོད་སྡུག་ཅག་བི་ར་ཡོད། ངས་ཡ་མེད་བཏང་ཡིན་ངས་སྡུག་ཅག་འདུག་གཅིག་གཅིག་གཉིས་ཤ་ལ་ངས་རི་པ་ལའི་བྲིས་རོགས། འདི་ཚོ་ལ་ཡང་ཀོན་ཊི་ནིའུ་སླེབས་སོང་། འོ་དེ་ལ་གཙང་མ་བཟོ་དགོས་རྒྱུ་མཚན་དེ་ཨ་ནི་འོ་དེ་ད་ལྟ་ལབ་ཀྱི་འདུག་འོ་དེ་རེད་རོ། བསམ་བློ་བཏང་བྲིས་རོགས་བྱེད་ལ་ཡ་འོ་དེ་རེད་ད། མ་བྲིས་ལ་ཡིན་མེད་བྲིས་ངེས་ར་ཡོད་ད། ང་ཚོ་ངེད་ད་ཆུང་ཆུང་རང་ད། ཡུ་ཊུབ་པར་ཆེན་པོ་ཆེན་པོ་ལ་ཀ་མེན་བྲིས་དགོས་རེད། ང་ཚོ་ངེད་ད་ཆུང་ཆུང་རེད། ཁྱེད་རང་ཚོ་བྲིས་ད་ལག་པ་མ་ན་བ་དུ་མ་རེད། ཡིན་ནའི་དེ་ཟེར་བ་ཕ་ཚོ་ལ་ཡང་ང་གནོད་སྐྱེལ་གྱི་རེད་བྱ་བ་ཞིག་ངས་གཙང་མ་བཟོ་དགོས་རེད། ང་རང་ཉིད་ལ་མུ་མཐུད་ནས་བྱམས་ཡག་པོ་བྱེད་དང་བྱེད་བཞིན་པ་ཡོད། བྱམས་པོ་བྱེད་བཞིན་པ་ཡོད། བསླབ་བྱ་རྒྱག་མཁན་བུ་ཡོད། ལམ་ཁ་སྟོན་མཁན་བུ་ཡོད། ག་ལ་ན་ང་ལ་ཕ་མ་ཡོད་མ་རེད། འོ་བྱས་ནས་ང་ཚོ་གཉིས་ལ་ལམ་ཁ་སྟོན་གྱི་འདུག་ག་ཞིག་རོགས་པ་ཡང་བྱེད་ཀྱི་འདུག་ཚེ་འཕེལ་ཁྱོད་རང་ཨེ་འདྲ་བྱེད་ཨེ་འདྲ་བྱེད་ཨེ་འདྲ་བྱེད་ལབ། ང་ཚོས་ཧ་གོ་ཡོད། ཧ་ལོ། བྲིས་དགོས་ན་ཡག་པོ་ཅིག་བྲིས། ཚེ་འཕེལ་ཁྱོད་ནས་བྲིས་མ་ཡོང་། ཡང་མིན་ན་ཡོ་ཨའི་ཌི་དངོས་གནས་བྲིས། ང་ཚོ་ཡང་སེམས་པ་བསམ་ནས་ང་ཚོ་ལ་སྒོར་མོ་1་སྤྲད་ནས་ཡང་འོ་དེ་སྒོར་མོ་1་དེ་ང་ཚོ་ལ་10000་དང་གཅིག་པ་རེད་ཡིན། 10000་གཅིག་པ་རེད་ཡིན། ཁ་སང་ཉིན་ལ་ང་ཚོ་དཀའ་ངལ་ཡོད་དུས་རོགས་པ་བྱེད་མཁན་དུ་ཚུ་ད་ལ་ཡིན་ན་ཁ་ལོ་ད། ང་ཚོ་ཧ་གོ་ཡོད་རེད། ང་ཚོ་ཡང་ཆང་ཨ་མོ་རྐང་རེ་རེ་བཙོང་ཡོད། ག་ལ་སི་ནང་ལ་རྐང་རེ་རེ་སྒོར་མོ་10་ལ་ཆང་ཨ་མོ་བཙོང་ཡོད། ཆང་ཨ་མོ། ཨ་ནི་ཡང་མཐོང་ས་འདི་ཉན་ཚེ་པའི་པུ་རི་ཟིག་ར་ཞུ་གི་ཆུ་ཚོད་ཧ་ད་ལྟ་བི་ཡ་བེ་ལ་འདི་མེད། ཡང་ཨ་ཏྲ་ང་ཚོ་ད་ལྟ་བི་སང་བཙོང་གི་ཡོད་ཨུ་ཚུགས་གན། པུ་རི་ཨ་ཏྲ་ཟིན་པུ་རི་བཙོང་ན་པུ་རི་གང་ལ་སྒོར་མོ་25ལ་པུ་རི་བཙོང་བར་བསམ་ན་སྒོར་མོ་25ཨ་ན་ན། ཀ་མེན་ཊི་ཅོ་ཤི་ཏོ་དེ་ང་ཚོ་རོགས་པ་མ་བྱེད་གི་ཚོ་ང་ཚོ་ཧ་གོ་རོ་ན་མོ་འགྲོ་གི་ཚོ། ཨི་རོ་50ཨི་རོ་50ལ་50ལ་ལྔ་དེ་ཉུང་ཉུང་མ་ད་ལ་འགྲོ་ང་ཚོ་ཧ་གོ་རེད། ང་ཚོ་ལྔ་སྟོང་ལ་ལྔ་སྟོང་མང་པོ་རེད། ང་ཚོ་ཧ་གོ་རེད། ང་ཚོ་པུ་རི་སྒོར་མོ་25་25ཆ་སྒོར་མོ་10་10བཙོང་ཡི་ཐང་ཡིན་མ་རེད། ང་ཚོ་ཧ་གོ་རེད་ག་རེ་ཡིན་པ། དེ་བསམ་བློ་ནང་ཚེ་པའི་ལ་ནང་ད། དངོས་གནས་བྱས་ན་ད་ཀ་མེན་ཊི་ལ་ལ་གྱོད་དུ་ཚོ་དང་ཚོ་ཁྱོད་ཅེས་མི་ཁྱོད་ཚོ་ཡ་ཁྱོད་ཚོ་ཡ། ཁ་ལོར་ད་ཁྱོད་ཚོ་འོང་དུས་ཚོད་རང་རེད་ར་རོགས་པ་ཅེས་ཕན་མི་ལ་ཕན་ཐོན་ཁ་ལོར་ད། མི་ལ་ཕན་ཐོགས་མ་རེད། ཕན་ཐོན་ཆེ་མི་ཡ་གནོད་ཀྱི་ཡོད་འོང་དུས་རང་ཁྱོད་རང་ཚོ་ཨེ་འདྲའི་ཀླད་པ་ནང་ལམ་དེ་འབུ་རྒྱག་རོགས་རེད། ཨེ་འདྲའི་ནང་བཞིན་འབུ་རྒྱག་འདུག་ད་ཁྱོད་ཚོ་ཀླད་པ་ནང་འབུ་རྒྱག་འདུག་ད་གོང་ས་མཆོག་གི་བཀའ་སློབ་ཉན་འོང་དུས་ཡག་ཤོས་ཁྱོད་རང་ཚོ་སེ། ཁྱེད་དེ་ཀླད་པ་ནང་པུ་རོ་འབུ་རྒྱབ། ད་ལྟ་དེ་ཚོ་ད་ང་རང་གི་བེ་ལ་རྒྱག་གོ་མ་རེད་ད། ང་ཚོ་རྔན་པ་ར་ར་རྔན་པ་ར་ཨོ་ཀ་མེན་ཊི་ཇི་ཟེར་ཡ། ཨོ་ད་སེམས་པ་ནང་རྔམ་འདྲ་སྐྱེས་ར་ཨེ་མེད་ན་ལྟ་ཡིན་མ་ལྟ་ནི་ར་མ་ལྟ་བསྡད་མ་ཐུབ་བྱས་ར་ཨ་ནི་ར་ལྟ་དགོས་ཡོད་རྒྱུ། ལྟ་ཡི་དགོས་རྒྱུ་ར་ཨ་ནི་ཀ་མེན་ཊི་མེད་ནག་པོ་བཞག་ཧ། ཀ་མེན་ཊི་ནག་པོ་མ་བཤད། ཀ་མེན་ཊི་ནག་པོ་ལ་ནག་པོ་ཡོད་ནག་པོ་བཞག་ན་ནག་པོ་ཡོད་ར་རེད། ཡག་པོ་ཡོད་ར་རེད་ར་རེད། ཡང་འདྲ་རེད་སྐད་ཆ་རེད་འདྲ་ཆེ་མི་འདུག་ཡ་འདྲ་ཆེ་མི་འདུག་ཡང་ད་ང་ཚོ་ལ་མ་ལབ་ནས་འགྲིག་ད་ང་ཚོ་ལ་སྣང་བ་འགྲོ་མེད་ཕ་ཚོ་སྤྲད་ངེས་ཤིག་དང་འོ་རེད། སྙིང་རྗེ་ཅོ་ཅོ་དེ་ཁྱོད་ཚོ་ཨེ་འདྲ་སྤྲད་རེད་ཡག་པོ་རེད། སྙིང་རྗེ་ཁྱོད་རང་ཚོ་ཨེ་འདྲ་ཁྱོད་རང་ཚོ་ཡིན་ནས་བྱས་ལས་ཀ་ཡག་པོ་ཞིག་བྱེད་མ་བྱེད་ཅོ་ཅོ་ད་ནས་ཨེ་འདྲ་ཨེ་འདྲ་ལབ་ན་ཨེ་སྙིང་ཆུང་མོ་རེད་འདི་ལབ་ན་འགྲིག་གོ། 50་དེ་ཉུང་ཉུང་མ་རེད་ད། མོ་བེལ་པེ་ཤ་ཉུང་ཉུང་མ་རེད་ད་ལ་ད་ལྟ་བར་དུ་ཡ་མོ་བེལ་ད་ལྟ་བར་དུ་ཡ་ང་ལ་ཡ་ཕྱི་རྒྱལ་བ་ལགས་ཀྱི་མུ་མཐུད་མེ་སེ་ཇི་སླེབས་ད་སླེབས་ཤག་ཡ་ཁོང་ཚོ་ལ་སྐྱོ་པུ་ར་ཉན་གྱི་ཡོད་ད་ལྟ་ཉན་ད་ཉན་བཞིན་བ་ཡིན། རོ་ང་ཚོ་ལ་བསླབ་བྱ་རྒྱག་གི་འདུག་ལམ་ཁ་སྟོན་གྱི་འདུག་ཚང་མ་བྱེད་འདུག་ཉན་ད་ངས་ཉན་འདི་བཞིན་བ། ངའི་བི་ཌིའོ་ནང་ལ་ལ་ས་ཁྱོད་རང་ཚོ་མིག་ཚ་ཁྱོད་རང་ཚོ་ག་རེ་བྱས་ནས་ཁྱོད་རང་ཚོ་མདོག་སྐྱོང་ཁྱོད་རང་ཚོ་གཟུགས་པོ་ནང་ལོགས་ཁྱོད་རང་ཚོ་ག་ཞེ་མུར་བི་ཨོꯐ་སོ་སོ་གཟུགས་པོ་ག་ཅིག་ཁྲག་ཡ་ཁྲག་ཁྲག་སྐམ་རོ་ན་ཚ་རྒྱག་རང་སྨན་ཁང་ནང་དུ་ཁབ་རྒྱག་ད། བི་བི་ཕ་རོ་རེད་བཞག་སོ་མི་འཛམ་བུ་གླིང་ཇི་ལྟར་བྱེད་ཀྱི་ང་རང་ཚོ་ལ་དགའ་ཡན་ཞུ་དང་དགའ་ཡན་དེ་རོགས་པ་བྱེད་ད་ལྟ་ང་རང་ཡིན་ད་ང་ཚོ་བི་ཌིའོ་ནང་བླུགས་ས་ད་ལྟ་འདི་བླུགས་ས་ཁྱོད་རང་མིག་ཚ་དེ་ག་ཅིག་མ་བྱེད་བི་ཌིའོ་ནང་བླུགས་ས་ཚེ་འཕེལ་གྱི་ག་ཅིག་ན་འོང་འདི་ཅོ་ཅོ་ད་ཨ་ཅེ་འདི་བླུགས་ན་བླུགས་རོགས་ཡིན་ནའི་ཁོང་ཚོ་བི་ཌིའོ་ནང་ལེན་མེད་ལ་ལ་ན་ལབ་རོགས། འོ་འདི་མེད་པ་ང་ཚོ་ད་དུང་རྔན་པ་རག་ཡོད་རྔན་པ་རག་ཡོད། རོགས་པ་བྱེད་མཁན་འདི་སྐོར་ད། རྔན་པ་རེད་ཕོན་དེ་ནི་སེ་པ་རྔན་པ་སྤྲད་ག་རེ་འདུག་བས། མ་ལ་མིང་ལའོ་མ་རེད་ལ། ད་ལྟའི་རྔན་པ་རག་ཡོད་འདུག་ག་རེ། འོ་ཚོ་དངོས་གནས་རོགས་པ་བྱེད་དགོས་ད། སེམས་པ་བསམ་ནས་རོགས་པ་བྱེད་དགོས་ག་ཤེད་རོགས་པ་བྱེད་ད་ཡུལ་ཤེས་ནས་བི་ཌིའོ་བཟོས་ནས་རོགས་པ་བྱེད་ད། ཌོ་ནེ་ཤན་དང་རྔན་པ་ལ་ཁྱད་པར་ཡོད་ད། རྔན་པ་རེད། ཌོ་ནེ་ཤན་ཌོ་ནེ་ཤན་རེད། ང་ཚོ་དཀའ་ངལ་ཁྱེད་ཚོ་རང་ཚོ་སློང་ཡིན་སློང་པའི་རྒྱན་ཡིན་ང་ཚོ་སློང་པའི་རྒྱན་ཡིན་མ་ཟད་པས་སློང་པའི་རྒྱན་ཡིན་ང་ཚོ་རོགས་པ་བྱེད་མཁན་ར་རོགས་པ་དཔེ་ཡག་པོ་ར་རོགས་པ་བྱེད་མཁན་དཔེ་ཡག་པོ་འོ་དེ་ཚང་མ་ཐུགས་རྗེ་ཆེན་པོ་བི་ཡིན། ངས་ལས་ལས་ཡིན་ད་ལྟའི་ལོ་གི་རྔན་པ་རྔན་པ་ལབ་ན་ལོག་པར་རྔན་པ་དང་ཡང་སི་ཊར་རེད་འདུག་ཤ་རུག་ཁཱན་སལ་མཱན་ཁཱན་ཚང་མ་ལ་རྔན་པ་རག་འདུག་ཨ་ད་ཡུ་ཊུབ་པར་ཆེན་པོ་ཆེན་པོ་དང་འོ་དེ་ཚོ་ལ་རྔན་པ་རག་འདུག་ད་ད་ལྟ་ཡང་ནག་པོ་ལ་ཡིན་ན་ཡང་ཡུ་ཊུབ་པར་ཆེན་པོ་ཊིཊ་འདྲ་བོ་འདུག་ད་ང་ཚོ་བོད་པ་ནང་ནས་ཊིཊ་ཆེན་པོ་ར་ཊིཊ་ཨ་བུ་ཀ་མོ་ཁོང་ཚོ་ཆེན་པོ་ར་འོ་དེ་ཚོ་ལ་མི་རྔན་པ་སྤྲད་དང་མི་གིཕ་རེད་ལ་རྔན་པ་སྤྲད་དང་ཊིཊ་ལ་སྤྲད་དང་ངས་ཊིཊ་ལ་ཨའི་ཕོན་འགྲོ་གིཕ་སྤྲད་དང་འོ་དེ་གིཕ་རེད་གིཕ་དེ་མ་ད་སློང་པའི་གྱོད་གྱོད་མ་ད་ན་ང་ཚོ་གིཕ་སྤྲད་གྱོད་གིཕ་སྤྲད་གྱོད་གིཕ། འོ་དེ་བི་ཌིའོ་བླུག་རྒྱུ་དེ་ལ་མིག་ཚ་ན་ས་རང་ཚོ་གཞན་པ་གཞན་པ་སྤྲད་མཁན་མང་པོ་ཐོན་འདུག་འོ་དེ་ཁོང་ཚོ་ད་ང་ཚོ་འདི་ངེད་ལ་དཀའ་ངལ་འཕྲད་དུས་ཁོང་ཚོ་རུ་ད་ཌོ་ནེ་ཤན་ད་ནི་ཕྱིན་ཁོང་ཚོ་བཀའ་དྲིན་ལ་ད་ལྟ་ང་རང་གི་ད་ཧྲག་ཏག་ཏག་ཡོད་ད་ང་རང་གི་ཡོད་ང་རང་གི་ད་དཀའ་ལས་རྒྱག་ད་རྒྱག་བྱས་ཁ་ལ་ད་བུ་ལོན་མེད་ན་སྐྱིད་པོ་ཡིན་ལས་རོགས་དུ་རོགས་རེད་ད། སང་བཙོང་གི་ཡོད་ཚང་མ་བྱེད་ཀྱི་ཡོད་རོ། ཁྱོད་རང་ཚོ་སྣང་བ་མ་རན་བྱེད་མེད་ད་ཧ་ཅུག་རེད་ད། མ་རེད་ང་རང་གི་ཨུ་ཚུགས་རྒྱག་གི་ཡོད་རོ་ག་རེ་བྱེད་དུ་བྱེད་ཀྱི་ཡོད་ང་ཚོ། སོ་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 སེམས་པ་ནང་ནས་མི་ན་ཚ་ན་ཚ། སོ་སོ་ཅིག་ལས་ཀ་རེ་འོ་ད་སོ་སོ་ག་རེ་ཤོག་འོ་དེ་བསམ་བློ་མ་འདྲ་ཞིག་མི་ཡོད་ཀྱི་ད་ཨ་མིག་ཚ་ཨ་ག་རེ་ཅིག་ཁྲིའུ་རེ་བསམ་ངམ་འདྲ་ཁྱེད་ཨ་སེ། སོ་སོ་ནང་མི་ད་སོ་སོ་སྤུ་གུ་ད་སོ་སོ་མི་ཚེ་ད་མ་རེད་ང་རང་གི་མི་ཚེ་ང་རང་གི་ལྟ་གོ་ར་ད་ང་རང་གི་ག་ཚོད་བྱེད་ཐུབ་ང་རང་གི་བྱེད་གོ་ར་པུ་ར་བྱེད་གི་མགོ་ལས་ལྷག་དེ་འདྲ་བྱེད་གི་ཡོད་ཨུ་ཚུགས་རྒྱག་ནས་ཡོད་གཅིག་ཡོང་གི་རེད་གཅིག་བྱུང་གི་རེད་ད་མ་འོངས་པ་མི་ཚེ་ཡག་པོ་ཆགས་གི་ལ་འོ་དེ་འདྲ་ཞིག་ང་ཚོ་ལ་རོགས་པ་བྱེད་གི་ཚོ་སྙིང་རྗེ་ད་ལྟའི་མུ་མཐུད་ནས་བྱེད་གོ་ར་སྙིང་རྗེ། ཡིན་ནའི་ང་ཚོ་ཡོད་རོགས་པ་ཡོད་རྟག་པར་ཞིག་སློང་མེད་ང་ཚོ་རོགས་པ་ཧ་ལམ་ད་ལྟ་ཡོད་ཧྲག་ཏག་ཏག་ཡིན། སང་བཙོང་པུ་ར་བྱེད་ཀྱི་ཡོད་ད། ཇོ་རིན་པོ། ད་འདོད་ག་རེ་འདོད། བོད་པ་ག་ཅིག་ཡུ་ཊུབ་པར་ཚང་མ་ཡང་། ཡུ་ཊུབ་པར་རྫུན་མར་འགྲོ་འདི། ཚང་མ་ཡང་ཌོ་ནེ་ཤན་དང་ཨ་ནི། ཀོའི་དང་ཨ་ནི་ཨིན་ཌའི་རེག་པེ་ཤ་སློང་འདུག་ཨིན་ཌའི་རེག་ཁ་བརྡུང་མ་སློང་ཞེས་ཨིན་ཌའི་རེག་སློང་གོ་རེད་ལབ་འགྲོ་ཡ། སོ་སོ་བི་ཌིའོ་ཅིག་བྱས་ད་ཧ་གོ་རེད། ཨིན་ཌའི་རེག་སློང་གོ་རེད་ལབ་འགྲོ་རྒྱ་གར་ཡུ་ཊུབ་པར་དང་འདྲ་ཡག་པོ་འདུག་རྒྱ་གར་ཡུ་ཊུབ་པར་ཅི་ཅི་མ་མ་འདི་ཞིག་འདུག་ཅི་ཅི་མ། རྒྱ་གར་ཡུ་ཊུབ་པར་མང་པོ་ཡོད། རྒྱ་གར་ལུང་རྒྱ་གར་མི་མང་པོ་དཔེ་རྒྱ་གར་ཡ་རྒྱ་གར་ལུང་པ་ཆུང་པོ་རྒྱ་གར་མི་མང་པོ་དཔེ་རང་ཚོ་བོད་པ་ཉུང་ཉུང་ཞིག་མ་ཤི་མེད། ཨ་ནི་ཡ། ཁྱོད་ཚོས་ཁྱོད་རང་ང་རྒན་མོ་ཞུ་ཁ་གཏོང་ཡ་ང་ཚོ་བོད་པ་ཉུང་ཉུང་ཞིག་མ་ཤི་མེད་ར། བོད་པ་ཡུ་ཊུབ་བཟོས་དང་ཡུ་ཊུབ། མི་གླེང་སྲིད་ས། ཨ་ཡ་བོད་པ་ཉུང་ཉུང་ཞིག་མ་ཤི་མེད་ར་ཨ་ནི་འོང་དེ་ཡུ་ཊུབ་འགྲོ་བཟོས་སྙིང་རྗེ་ག་རེ། ད་ཁ་བརྡུང་སློང་པའི་རྒྱལ་རྒྱུད་བྱས་ནས་འོང་དེ་ལས་ནག་པོ་བྲིས་འདུག་སློང་པའི་མ་རྒྱལ་སྙིང་རྗེ་མི་ལྟོས་མི་ལྟོས་མི་ནས་མི་གིཕ་སྤྲད་རྒྱུ་ཡོད་ར་ཡུ་ཊུབ་པར་དེ་ཚོ་ལ་ང་ལ་གིཕ་རག་སོང་ལ་ར་ཨིན་ཌའི་རེག་པེ་ཤ་ལོངས་ལ་ཡ་འགྲོ་ཡ། ད། ཡང་ང་ནི་ཁང་པ་ཡིན་རེད་སུའི་ང་ནང་ཡིན་རེད་སུའི་ད་ང་ད་རིང་འདི་ཉོ་ག་འགྲོ་ཡིན་རེད་རོ་ལ་ཁ་ཤས་ལ་ཡང་འོ་འདི་ལས་ཡ་ཨི་འདི་ལུས་ཐུག་ཨིན་འདྲ་རེད་གིཕ་ལོང་གོ་ལ་ཡ་འགྲོ་ཡོད་པ་ཚང་མ་ཡ་གིཕ་ལོང་གོ་མ་ད་ཁོང་ཚོ་ཀོན་ཊེན་གོ་ཀོན་ཊེན་ཁོང་ཚོ་ཡིན་རེད་ཡིན་རེད་ལུ་ན་ཨ་ཁྱོད་ཚོ་ལྟད་མོ་ལྟ་ཡི་ར་ལྟད་མོ་ཧང་སང་དོ་ཟེར་ན་ལྟད་མོ་ལྟ་ན་ཨ་ནི་ཡང་ཡུ་ཊུབ་ནས་པེ་ཤ་རེད་ར་ཡུ་ཊུབ་རང་ནས་པེ་ཤ་ལེན་ད་ལོང་པེ་གྱོན་ད་གིཕ་ར་ཡི་བསམ་མ་ད་ཁོང་ཚོ་འོང་བཞིན་འདུག་གོ་སྙིང་རྗེ་ཨ་ཡ་ཡིན་ན་ཡ་རྣ་བ་མ་རོ་ཡ་སེམས་མ་ནང་པོ་ཀླད་པ་ནང་འབུ་གི་གྱོད་ཆོ་ལོ་མ་ས་ཡིན་ཀླད་པ་ནང་འབུ་གི་གྱོད་དུ་ཚོ་ཡ་ལམ་སང་ཧ་ལས་རོ་ཡ། བོད་པ་ག་ཅི་ཅི་ཅི་མ་མ་ཤེས། ངོ་ས་ངོ་ང་ཚོ་བོད་པ་ཏི་ཅི་མ་ཤི་མེད་རང་འོང་ནུ་བོད་པ་དེ་ར་པ་རྐང་པ་དེ་ཚུ་རྐང་པ་དེ་འདེད་དུ། ཡ་ཡ་མི་ཤི་པ་ཡིན་ནི་མི་མི་ཆོག་ལ་མི་ཡ་མི་ནི་མི་ཡ་མི་རང་ཁ་ཆུ་ནོ་བས་ཉེ་ལ་ས་ང་ཡང་ཚུ་ར་ཚུ་ཚུ་ང་ཚོ་ཆུ་ཚུ་ཅི་བྱས་མེད་ལ་ཡིན་ར་ཕ་གི་ཡིན་དེ་ར་ཅི་ཡིན་ན་ཅི་བྱས་མེད་ང་རང་ཚོ་གང་ལེན་ན་ཨ་ནི་ང་ཚོ་ལ་ཡིན་ན་ཡང་ཨ་ནི་ཡང་རྒྱ་ཡི་ད་ཚེ་འཕེལ་ཚེ་བུ་ཚེ་འཕེལ་སྐྱེ་མེད་བུ་ཚེ་འཕེལ་སྐྱེ་མེད་དཔེ་ཤེས་རབ་འདོད་ཡོད་རེད་ད་རིང་ངར་པོ་ལ་ཡི་འདུག་ལ་ཡིན་རླུང་ལ་ན་སོ་ཡིན་ནས་ངར་པོ་རེད་ད། ང་ན་ཨར་པོ་ཡི་རེད་ཡ། ཁྱོད་འདི་འདྲ་བྱས་མི་འདྲ་ད་ད་ད་ན་རེ་ངས་ད་ཁྱེད་ང་ལ་ད་ཁྱེད་ལ་མ་སོང་ཚེ་འཕེལ་ལས་འདུག་ཚེ་འཕེལ་ལ། ཚེ་འཕེལ་ལ། ཁ་ལོག་ད་པེ་ཤ་ག་ཅི་དུ་ཡ་བུ་ཚེ་འཕེལ་ར་མ་རབས་ཚ་བོ་རུ་མ་ནས་མ་རབས་ཚ་བོ་ཡ་ཁོ་ཡ། ཕ་ནི་པེ་ཤ་གུ་གུ་རེད་ཡ་ལས་ཀ་ཤིན་ཀ་མེད་བྱེད་གོ་རེད་ཕ་གིར་ཀ་མེད་བྱེད་ངས་ག་འདྲ་ཡོད་ལྷ་གོ་ཡ་ལས་འདུག་ཡ་མེད་ན་འོ་འདི་ཀུར་ངེས་རེད་ཀུར་ཡིན་གྱི་ར་ཁོ་ག་ཅི་ན་ཚ་རྒྱག་བ་ཧང་མ་ང་། ང་ཚོ་ལ་པེ་ཤ་འགྲོ་ག་ཕྱིན་ངེས་ཅིག་འདུག་འོ་དེ་ང་ཚོ་ཧ་གོ་བར་ག་འདྲ་ཡིན་པ་ག་རེ་བྱས་པ་ཚང་མ་ཧ་གོ་བ་རེད་ར་ཨ་ནོ་ཕྱིན་སྤྲད་གོ་ཨ་ནི་ཡ། ཁྱོད་ཚོ་ཡ་ཀ་མེད་སི་ནི། སུ་ལ་སྐད་ཆ་དྲིས་ན་ཤེས་བུ་ཚེབ་ག་འདྲ་ཡོད་ལན་ཡོད་ལ་ཡར་ཁྱེད་རང་བུ་ཚེབ་ཡོད་ག་འདྲ་ཡོད་ལན་དེ་ཤེས་ཡོད་ཁྱེད་རང་ཚོ་ལོ་མ་རེད། ད་མི་ཚེ་ལ་ཇུས་གཏོགས་མ་བྱེད་སོ་སོ་མི་ཚེ་སོ་སོ་དོ་དེ་ལ་ཇུས་གཏོགས་བྱེད་རོགས་མ་རེད་ང་རང་མི་ཚེ་ལ་ཇུས་གཏོགས་བྱེད་ཀྱི་ཡོད་རོགས། མི་ཚེ་འདས་དེ་ཁྱོད་རང་ཚོ། ང་རང་གི་མི་ཚེ་ལ་ཇུས་གཏོགས་བྱེད་ཀྱི་ང་རང་ནང་མི་ལ་ཇུས་གཏོགས་བྱེད་ཀྱི། ང་ཚོ་ཁྱོད་ཀུན་ཤེས་མེད། ད་ཡོད་ད་ད། ངའི་ནང་གི་འདུག་ཕྱི་ལོགས་འདུག་ཐོན་བ་དང་སུ་གང་ཅིག་ག་ཇུས་གཏོགས་བྱེད་མེད་ང་། མེ་ཨབ་ན་ཨབ། ཁང་པ་བིལ་ཌིང་བིལ་ཌིང་རྒྱབ། ཁང་པ་བིལ་ཌིང་བིལ་ཌིང་རྒྱབ་ར་ཨ་ནི་ཡང་གསེར་རྒྱན་ཆ་ཆེན་པོ་ཆེན་པོ་བཏགས་ཨ་ནི་ཆག་པ་ཆག་པ་རྒྱབ་ར་ཨ་ནི་ང་ཚོ་ཡང་མ་འཁྱམ་གྱིན་བསྡད་ན་ཨ་ནི་མིག་ཚ་ན་འགྲོ། ཨ་ནི་ཁྱེད་གོ་ཤི་མེད་ང་ཚོ་རང་ཚོ། ད་ལྟ་སང་བཙོང་དགོས་ད་ང་། ཤི་འདུག་ད་ལྟ་འདི་ཟླ་བ་པར་འདི་ཟླ་བ་གང་ལྟར་སང་བཙོང་དགོས་རེད་ནེག་སི་ཟླ་བ་ག་བ་ལས་འདུག་ཡ་ཁྱེད་རང་ཚོ་མིག་ལྟ་བུ་ཚེབ་གར་ཅིག་འདུག་མ་རེད། ཨ་ནི་ཡང་ང་ཚོ་རོགས་པ་བྱེད་མཁན་ཞིག་དང་འོ་ནི་ཚོས་ང་ཚོ་སྐད་ཆ་བཤད་དྲིས་ང་ཚོ་ཀོན་ཊེག་ཡོད་ཕོན་ནང་ལ་སྐད་ཆ་བྱེད་མཁན་ཕོ་ད་ལྟ་ང་ཚོ་སྐད་ཆ་བཤད་པེ་ཤ་མ་བསྐུར་ནས་ཡང་ཉི་མ་ལྔའི་རོགས་པ་བྱེད་རྒྱུ་དེ་ཚོ་ཡ་ཚེ་འཕེལ་ལ་མེ་སེ་ཇི་ད་ལྟ་ལས་ཉིན་ཆ་ང་ཚོ་ཨིན་སི་ཊ་ནང་ལ་ཀོན་ཊེག་ཡོད་ཝ་ཊི་སེབ་ནང་ལ་ཕོན་ནང་ལ་སྐད་ཆ་ཡོད་ད་ག་རེ་བྱེད་ཀྱི་ད་ནི་ནོར་མལ་སྐད་ཆ་ཡོད་ར། ཡ་ད་ཤ་ད་སྐད་ཆ་པོ་ར་རྫོགས་སོང་ཨ་ནི་བརྙན་ཐུང་དེ་འདི་ག་རང་མཚམས་བཞག་ཡ་རོགས་ཨ་ནི་ཅེ་ནལ་དེ་ལ་ལའིཀ་ཤེར་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་རོགས་བྱེད་རོགས། ད་ལའིཀ་མ་བྱེད་མཁན་ཅིག་ཡོད་ར་འོ་དེ་བྱེད་མར་ང་དགོས་ད་ང་རང་ནམ་རྒྱུན་ད་ངས་ང་ཅིག་ཕེ་མི་ལི་ཡུ་ཊུབ་པར་ཕེ་མི་ལི་དེ་ཚོ་ལའིཀ་ཤེར་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་རོགས་བྱེད་རོགས། མ་འོངས་པ་མགྱོགས་པོ་མཇལ་ཆོག་མ་རེད། ད་ང་ཁ་ཤས་ནོ་ཡ། ད་ང་ཁ་ཤས་ནོ་ཡ། ཀ་མེན་ཊི་ནག་པོ་ཀ་མེན་ཊི་ནག་པོ་ཞིག་ད་བློག་བྱེད་མཁན་བྱས་ཨ་ནི་ཁྱོད་རང་ཚོ་དུས་ཚོད་ཡོད་ན་ཡང་ཁྱོད་རང་ཚོ་གསར་པ་ཇི་མེལ་གསར་པ་བཟོས་ཡུ་ཊུབ་སྒོ་ནས་བཟོས་ར། ཡང་འོ་དེ་ནས་བཏང་ཡང་འོ་དེ་ནས་ངས་བློག་ཆོག་ར་ཡང་ཁྱོད་རང་ཚོ་ཡང་དུས་ཚོད་ཡོད་ན་ཡང་ཇི་མེལ་གསར་པ་ཅིག་བཟོས་ཡང་འོ་ནས་བཟོས་དེ་ལོ། ད་ད་ང་ཡང་ཀ་མེན་ཊི་བཞག་ཡ་བོར་མེད་ཀ་མེན་ཊི་ཚང་མ་ཌི་ལིཊ་བྱེད་ཡ་བྱས། ཀ་མེན་ཊི་ཌི་ལིཊ་མ་ད་བློག་བྱེད་ཡ་བྱས། ད་དོ་ད། Hide user from my channel ལ་ཞིག་ད་ཡུ་ཊུབ་ནས་ཌའི་རེག་བློག་མི་ད་ཡིན་ན་ཡིན་ན་འོ་དེ་ཕྱི་ས་ན་ཡང་སོང་ཅིག་འོ་དེ་ཀ་མེན་ཊི་མཐོང་ཡ་ཡོད་མ་ར་ཟེར་ཏེ་མཐོང་ཡ་མི་འདུག་ན་འོ་དེ་བྱས་ན་ཨ་ནི་ཁྱོད་རང་ཚོ་སྒོ་ནས་ཡང་ཇི་མེལ་བཟོས་ཡང་ཡུ་ཊུབ་སྒོ་ནས་བཟོས་རོགས་ཡང་འོ་དེ་ནས་བཏང་ར་ཡང་ངས་ཁོང་དེ་ཡང་འོ་དེ་ངས་ཡང་ངས་དེ་ཞུ། ཡང་འདི་ལྕགས་པོ་ཞིག་ད། ཨ་ནི་ས་འདི། གོ་བ་ས་ཆ་གོ་བ་དེ་ཡིན་ན་ཚང་མ་ཡང་ལྕགས་པོ་བྱེད་རོགས་ཨ་ནི་ནང་མི་མཉམ་པོ་ཡག་པོ་བྱེད་འཆམ་པོ་བྱེད་རོགས་བྱེད་ཨ་ནི་ཚང་མ་ལ་ཚོང་ཡག་པོ་ཡོང་བའི་སྨོན་ལམ་ཡོད་རོགས་ཨ་ནི་ཡང་ལབ་ཞུ་ལོ།